ཟེར། ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ད་བརྙན་ཐུང་མ་བཟོས་ནས་ཡུན་རིང་པོ་ཞེ་པོ་ཅིག་འགྲོ་སོང་། རྣམ་པ་ཚང་མ་ལ་དགོངས་འགལ་མེད་པ་མཁྱེན། I'm sorry. I'm sorry ཟེར་ཡེ་ཤེས་ཀྱི། དམིགས་བསལ་གྱི། Sorry, ཨ་མི། དམིགས་བསལ་གྱི་ལས་ཀ་དེ་འདྲ་མེད་ན་ཡང་གང་ཞིག་ད་དེ་འདྲ་དེ་དུས་ཚོད་ཟླ་བ་གཅིག་ཙམ་ཞིག་ནང་ལོགས་ལ་བརྙན་ཐུང་བཟོ་ཡ་གི་དེ་ཅི་ཆགས་མ་ཟེར་ར། ལས་ཀ་ད་དམིགས་བསལ་ཡོད་མ་རེད་དེ། ཡིན་ན་ཡང་བརྙན་ཐུང་བཟོ་ཐུབ་མ་སོང་ཟེར། ཨ་ནི་ཡང་རོགས་པ་མང་པོ་ཅིག་རོགས་པ་ལབ་ན་ཡང་དེ་ཁྱོད་ཚོ་གི་བརྙན་ཐུང་སླེབས་ཀྱི་མི་འདུག་ཨ་ནི་ག་རེ་རེད་ལབ་ཡི་དོ། ཨ་ནི་གལ་ཁུ་ཅིག་མ་རེད་ཟེར། ང་ཚོ་བརྙན་ཐུང་བཟོ་ཡ་ཆགས་མ་སོང་། ལོ་གསར་བར་དུ་ལ་དམིགས་བསལ་ད་ལོ་ལོ་གསར་ད་དམིགས་བསལ་གལ་ཁུ་ཅིག་བཏང་མེད་ར། ཨ་ནི་ཇི་ལྟར་ང་རང་དེ་ཨ་མ་གྲོངས་ར། འོ་འདི་བྱས་ནས་ལོ་གསར་བཏང་ཡས་ཀྱི་འཆར་གཞི་དང་དེ་འདྲའི་ད་གལ་ཁུ་ཅིག་མེད། ཨ་ནི་འདི་སྒང་ལ་ང་རང་ཚོ་ད་གོང་ས་མཆོག་གི་སྐུའི་དེ་གཅུང་པོ་ཁོང་དེ་བྱས་ར་ཞིང་ལ་ཕེབས་ར། འདི་བྱས་ནས་མི་མང་གི་ལོ་གསར་ད་དམིགས་བསལ་མེད་པ་འདྲ་བོ་ར། གཞས་ཞབས་བྲོ་ད་ཡིན་ན་ང་རང་ཚོ་ནང་མིའི་ངོས་ནས་ཡང་དམིགས་བསལ་གྱི་ཨ་ནི་ནང་ལ་མགྲོན་པོ་ཕེབས་ཡ་འདྲ་བོ་དང་། ང་རང་ཚོ་དགའ་དགའ་སྤྲོ་སྤྲོ་ལོ་གསར་འདྲ་བོ་ད་དམིགས་བསལ་གལ་ཆེ་མེད། ཨ་ནི། མི། མིའུ། ཨ་འདི་བྱས་ར། ཀ་ཆུ། ལོ་གསར་མེད་ཟེར་ར། མ་ཡིན་ཨ། དེ་ཟ་མ་ལོ་ར་ཡིན། ཕ་ཡི་དེ་མཐོང་རང་། ཨ་ནི་གཏམ་བཟང་ཅིག་ཁྱེར་ནས་སླེབས་ཡོད་ད། ད་དེ་རིང་འདི་བརྙན་ཐུང་འདི། ཨ་ནི་ཕལ་ཆེར་2026གི་བརྙན་ཐུང་དང་པོ་རེད་མ་ར། འདི་སྔོན་ལ་བཟོས་ཚར་རེད་ར། 2026བརྙན་ཐུང་སྤྱི་ཟླ་དང་པོ་དེ་བ་ལ་བཟོས་ཚར་རེད། དྲན་པ་བརྗེད་ཤག་བེ་བི་ཆུ་ཡིན། ཁྱོད་མར་འགྲོ་ནི་ལབ་འདུག་ཡེ་ཤེས་དེ་ཟེར། ཡེ་ཤེས་དེ་ཤོད་ད་ཝེ། དེ་ཁོ་དེ་ཡར་མ་འགྲོ་བསྡད་ཤག་དེ་ཁ་ཆེན། ཨ་རྗེས་ལ་ཤོད། དང་པོ་དེ་ཤོད་ད་བརྙན་ཐུང་ལ། ད་དེ་ཁོ་འགྲོ་གིན་ལབ་ཡོད་དོ། བེ་བི་ཆུང་འགྲོ་གིན་ལབ་ཡོད་དོ། ཨ་ཕ་ལེ་ར། ཨ་ཕ་ལེ་ར། ཨ་མ་ང་གཉིས་དེ་སྐད་བཤད་འོ། ཨ་ནི་དེ་རིང་ང་ཚོ་དེ་གཏམ་བཟང་གཉིས་བཤད་ག་སླེབས་ཡོད་ཟེར། བཤད་ག་ལབ་ན་ཡང་ད་ང་རང་གི་ཡུ་ཊུབ་ནང་མི་ཚོ་ལ་འདི་བྱེད་སྙིང་བྲོ་སོང་ར། ཡུ་ཊུབ་ནང་མི་ཚོ་ལ་ང་རང་མཉམ་སྤྱོད་ཞུ་སྙིང་བྲོ་སོང་མཉམ་དུ་ལ། ཨ་ནི་དང་པོ་གཏམ་བཟང་གཅིག་དེ་ག་རེ་ལབ་ན། ཨ་ནི་ང་ཚོ་ད་ཡུ་ཊུབ་བཟོས་ནས་ཆོས་ཡིན། ཨ་ནི་ད་ཨ་ནི་སྐད་ཆ་བྲོ་བ་ལེན་གྱི་མི་འདུག་དེ། ཡ། དེ་ཨ་ཕ་དེ། ང་ཚོ་ཡུ་ཊུབ་བརྙན་ཐུང་བཟོས་ནས་ཨ་ནི་པེ་ཤ་དེ་ག་རེ་ཟེར་རག་སོང་ལབ་ཡ་ཡིན་ར། པེ་ཤ་དེ་ད་ཁ་ཐོག་དེ་ད་དེ་རག་སོང་། པེ་ཤ་རག་ཡ་དེ་ལས་སླ་པོ་མི་འདུག་ད་ཡང་། ཆོས་ཡིན། ཨ་ཁ་རེད། ཕི་ཕི་རེད། ཁོས་བསྟན་བཅུག་གི་མི་འདུག་སྤུ་གུ་གི་དེ། པེ་ཤ་དེ་ཚང་མ་རག་སོང་། དེ་ད། ད་ངས་རྫུན་མ་ཅན་བཤད་མེད་ད་ར། གྲངས་ཀ་དེ་ལ་ཆུང་མ་རེད་ལབ་ཡི་ད། གཞན་པ་ངས་གྲངས་ཀ་ལབ་ན་ཡང་མི་གཞན་པ་དེ་བཟོ་ཡས་ཀྱི་དེ་ལས་འོ་དེ་འོ་དེ། བཟོ་ཡས་ཀྱི་སེམས་ཤུགས་མང་ང་འཕར་གྱི་ར། ཨ་ནི་དེ་ད་ང་ཚོ་དྲ་རྒྱ་གི་དུས་ཚོད་ར། འོ་དེ་ལ། དེ་པེ་ཤག་ཚང་མ་རག་སོང་ད་ར། ཨ་ནི་ང་རྫུན་མ་རྐང་གཅིག་བཤད་མེད་ཟེར། དེ་སྔོན་ལ་ང་ཚོ་གི་པི་རན་ཅིག་བཟོས་སོང་། ང་ཚོ་པེ་ཤག་རག་སོང་ལབ་ནས་པི་རན་བཟོས་སོང་། འོ་དེ། དེ་དུས་སྐབས་སུ་ང་ཚོ་ལག་པ་ལ་ད་པེ་ཤག་རག་ཡོད་མ་རེད། ཡིན་ན་ཡང་ཡུ་ཊུབ་ནང་ལ་པེ་ཤག་བསགས་ཡ་འགོ་བཙུགས་ཚར་རེད། དེ་དུས་ནས། ང་གཉིས། སྤྱི་ཟླ་10པ་ནང་ལ། སྤྱི་ཟླ་10པ་ཏ་རིག་1ལ་ཁོ་བར་ཌེ་བཏང་ར། ཨ་ནི་འདི་རྗེས་ལ་ང་ཡུ་ཊུབ་བཟོ་ཡ་འགོ་བཙུགས་ཡིན་པ། ཨ་ནི་སྤྱི་ཟླ་10པ་དང་11་གི་11མཐའ་མ་འདི་ལ་ང་ཚོ་དེ་ཆུ་ཚོད་དང་ཚང་མ་ལོངས་ནས་པེ་ཤག་བསགས་ཡ་འགོ་བཙུགས་སོང་ར། སྤྱི་ཟླ་12ནང་ལ་པེ་ཤག་སླེབས་སོང་། ཡིན་ད་སྤྱི་ཟླ་12ནང་ལ་པེ་ཤག་སླེབས་རྒྱུ་དེ་ག་རེ་ཟེར། ཌོ་ལར་100སྒང་ལ་མ་བརྒལ་ན་ཁོང་ཚོ་སྤྲད་ཀྱི་མིན་ད། འོ་དེ་བྱས་ནས་ཌོ་ལར་100སྒང་ལ་སླེབས་མ་སོང་ར། ཨ་ནི་སྤྱི་ཟླ་12དང་དང་པོ་ག་ཅིག་དེ་མཉམ་དུ་ལ་དེ་རེད་ཤག་སྤྱི་ཟླ་2པ་ག་ཅིག་དེ་དེ་ལ་སླེབས་ཀྱི་འདུག་སྤྱི་ཟླ་3པ་གི་ཏ་རིག་21ནས་26བར་དུ་ལ་སླེབས་ཀྱི་འདུག་ར། ད་ང་ཚོ་ཁ་སང་དེ་ནི་ག་རེ་ཟ། དང་པོ་ང་ད་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཟེར་ལབ་ཡ་ཁ་ཤས་ཅིག་ཡོད་ར། ཨ་ནི་དང་ཤོས་དེ་ང་རང་གི་ད་གྲོགས་མོ་ལབ་དགོས་ར། བསྟན་འཛིན་རྣམ་དཔྱོད་ལ་ཐུགས་རྗེ་ཆེ་ཟེར་ལབ་སྙིང་བྲོ་སོང་ར། ག་ཅི་ནས་ལབ་ན་ང་དེ་རྣམ་དཔྱོད་ཀྱི་ད་བརྙན་ཐུང་བཟོ་དགོས་རེད། ཨ་ནི་དེ་འདྲ་དྲ་རྒྱ་གི་དུས་ཚོད་རེད། ཨ་ནི་ཁྱོད་རང་ག་རེ་ཟེར་ཆུ་ཚོད་དང་དེ་ཚོ་ཁ་གང་ན་ཨ་ནི་པེ་ཤག་ག་ལེ་ག་ལེ་རག་གི་རེད། པེ་ཤག་རག་ཡ་འགོ་བཙུགས་ཀྱི་རེད་ལབ་ནས་མོས་སྙིང་རྗེ་ང་ལ་བརྙན་ཐུང་བཟོས་ན་ཡག་པོ་ཡོད་རེད་ལབ་ཟེར། ཡང་ཡིན་གཅིག་མིན་གཅིག་ཁྱོད་བརྙན་ཐུང་བཟོ་དགོས་རེད་ད་དེ་འདྲ་ལབ་ཡོད་མ་རེད་ད། དེ་བཟོས་ན་ཡག་པོ་ཡོད་རེད། ཨ་ནི་ཁྱོད་རང་ལ་པེ་ཤག་རག་གི་རེད། ཨ་ནི་གལ་སྲིད་མཚམས་མཚམས་ཌོ་ལར་100་200་ཨེ་འདྲ་ཨེ་འདྲ་རག་གི་རེད་ལབ་ནས་མོས་སྙིང་རྗེ་ང་ལ་ཐེངས་མ་མང་པོ་ལབ་སོང་ད། ད་ལོ་གཅིག་པོ་ལབ་རྒྱུ་མ་རེད་ས། སྔོན་མ་ནས་ལབ་སོང་ར། སྔོན་མ་ནས་ལབ་སོང་། ཨ་ནི་ན་ནིང་དེ་ང་ཚོ་བེ་ལ་ཀོ་པི་འགྲོ་དུས་ཡང་བསྐྱར་ལབ་སོང་། བརྙན་ཐུང་བཟོས་ཁྱེད་རང་གཉིས་ལབ་ནས། ང་གཉིས་ཁ་སང་དང་ཤོས་ཕྱི་ཟླ་10པ་ལ་བརྙན་ཐུང་བཟོ་དུས་མོས་དཔེ་མང་པོ་རོགས་པ་བྱས་ཡོད་རེད་སྙིང་རྗེ། ང་ཚོ་གཅིག་གཅིག་འགྲོ་ར་ཐུག་ག་དང་ལམ་སང་ངས་བརྙན་ཐུང་བཟོ་དགོས་ལབ་ནས་ཡེ་ཤེས་ཁ་པར་སྙིང་རྗེ་མོ་རང་གིས་འཁྱེར་ནས་ལམ་སང་ང་ཚོ་བརྙན་ཐུང་བཟོ་རོགས་བྱེད་ཀྱི་རེད། དང་ཤོས་དེ་ང་ཚོ་བརྙན་ཐུང་གཅིག་ཙམ་བཟོས་ར་ཨ་ནི་བཟོ་ཡ་གི་དེ་སླེབས་ཀྱི་མིན་ད་ཡ། ཨ་ནི་རྣམ་དཔྱོད་ཐུག་ར་སྙིང་རྗེ་ཕོན་ག་ཡེ་ཁ་པར་ག་ཡེ་བསྟན་དང་ངས་བརྙན་ཐུང་བཟོ་དགོས་ལབ་ནས་ལམ་སང་དེ་བྱེད་ཀྱི་རེད། ད་དེ་ཤར་གྱི་རེད། ཤར་ས་རེད་ད་ཡེ་ཤེས། འོ་འདི་བྱས་ནས་ང་རྣམ་དཔྱོད་ལ་ཅི་ད་ང་ཁ་པར་ནང་ལ་མེ་སེ་ཇི་བཏང་ནས་ལབ་ཚར་ཡིན་ར། དེ་འདྲ་རྣམ་དཔྱོད་འདི་ལ་ཡོད་ར། མོན་རྟ་དབང་ལ་འགྲོ་ས་ཨ་ནི་ང་ཐུགས་རྗེ་ཆེ། ང་པེ་ཤག་རག་སོང་། ཨ་ནི་རང་གི་དཔེ་བཀའ་དྲིན་ཆེན་པོ་ཡིན་ལབ་ཡིན་ར། གཅིག་དེ་རྣམ་དཔྱོད་ལ་ཐུགས་རྗེ་ཆེ་ལབ་ཡ་བྱེད་ར། ཨ་ནི་གཉིས་པ་དེ་བརྙན་ཐུང་ལྟ་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་ལབ་ཡ་ཡིན་ར། ཁྱོད་ཡིན། ཡང་ན་ཡེ་ཤེས་འདི་ཁྱོད་ཡིན་ལྟ་ད། ཨ་ཡོ་ང་ད་སྐད་ཆ་བཤད་བཅུག་གི་མི་འདུག་ཨ་ནི་མི་སྐད་ཆ་ཉན་ཉན་བྲོ་མ་རེད། ཨེ་འདྲ་བྱས་ན། དེ་ཁྱོད་སྐད་ཆ་བཤད་འོ་རེད་ད། ང་རང་གཅིག་པོ་བཤད་བསྡད་ཤག་ཨ་ནི་ག་རེ་ཟ། ཨ་ནི་མ་བཤད་ན་བཞག་ཤོག་ཨ་ནི་ང་རང་བཤད་ཡིན། ང་བཤད་ཡོད་རེད། བཤད་ཡོད་ན་ཨ་ནི་བཤད་ཤོག་ཨ་ནི་གཉིས་པ་དེ་ཐུགས་རྗེ་ཆེ་ཟེར་ན་དེ་ད་ང་རང་ཚོ་ཚོགས་ཞུགས་གནང་མཁན་ལ་གོ་ར་ཁ་རེ་ཐག་ཉེ་རེད་འདུག་དེ་རིང་ནི་ཁ་པར་ཁོ་ཡོད་ཤེས། ཨེ་འདྲ་འགྲོ་ཡོད་ན་ཡག་པོ་མི་འདུག་པས། གདོང་པ་ཁོ་ཆེ་སྒང་ལ་ཆེ་རུ་བཏང་ཤེས་ཤིམ་ཚོགས་ཀྱི། ཚོགས་ཞུགས་གནང་མཁན་གྱི་ད་སབ་སི་ཀ་རའི་བར་ལ་གོ་ར་འོན་ཏེ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ལབ་ཡིན་ར། དེ་འདྲ་ཡག་པོ་ལྟ་ཟེར་ར། སྤྱི་ཟླ་10པ་11་12་དེ་ཚོ་ལ་ཁྱོད་ཚོ་གི་དཔེ་ཡག་པོ་ལྟ་ཟེར། ད་དང་པོ་གཉིས་པ་ད་དེ་ལས་ཡག་ག་འགྲོ་ཟེར་ར་ང་ཚོ་བརྙན་ཐུང་། ཨ་ནི་འོ་དེ་བྱས་ནས་ཚོགས་ཞུགས་གནང་མཁན་ལྟ་མཁན་ཚང་མ་ལ་ཐུགས་རྗེ་ཆེ། དེ་ག་རེ་ཟ། ང་ཚོ་ཚོགས་ཞུགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་ལབ་ཡིན་ར། ཁྱོད་རང་ཚོའི་བརྙན་ཐུང་མ་ལྟ། ཁྱོད་རང་ཚོ་གི་ད་ལྟ་བར་དུ་རྒྱབ་སྐྱོར་མ་བྱས་ན་ཨ་ནི་ང་ཚོ་ལ་དངུལ་བསགས་ཡ་ལ་གོ་ར་འོན་ཏེ་ད་ལྟ་སླེབས་ཡོད་མ་རེད། དེ་འདྲ་མགྱོགས་པོ་རག་གི་མ་རེད་ར། འོན་ཏེ་བྱས་ནས་ཨ་ནི་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ལབ་ཡ་ཡིན་ར། ཨ་ནི་གསུམ་པ་དེ་ད་ལྟ་དེ་ག་རེ་ཟ། ཉིན་ཅག་ང་བརྙན་ཐུང་གསར་པ་བཟོས་ཚར་ཚེ་ལ་ངེད་ཀྱི་རིན་བཟང་མོ་དང་དེ་ཆོས་བཟང་གཉིས་ལ་ང་ཚོ་བརྙན་ཐུང་ནང་ལ་ཡོང་ནས་ང་ཚོ་ལ་དྲི་བ་དྲིས་ལན་དང་དེ་ཚོ་རོགས་པ་བྱས་ཡོད་རེད། ཨ་ནི་རིན་བཟང་མོ་ཉིན་ཅག་བརྙན་ཐུང་ག་རེ་བཟོས་ན་ཡང་ང་ལ་ལབ་ཤོག་ལམ་སང་དྲི་བ་དེ་ཚོ་ངེད་ཀྱིས་བཙལ་ཡོང་དགོས་འདྲ་ལབ་ཡི་རེད། ཨ་ནི་ཆོས་བཟང་འདྲ་བོ་ཡིན་ན་བརྙན་ཐུང་ལ་དཔེ་མང་པོ་སླེབས་ཡོད་རེད་ར། ཨ་ནི་ཁོ་རང་གཉིས་ལ་ག་དུས་ཊེག་ཊེག་བྱས་ན་ཡང་ཁོ་གཉིས་ཀྱིས་ཁྱབ་བསྒྲགས་བཏང་རོགས་དཔེ་ཡག་པོ་བྱས་ཟེར་ར། འོ་འདི་བྱས་ནས་ཡག་པོ་བྱས་སོང་། ཐུགས་རྗེ་གནང་། ཁོང་ཚོ་གཉིས་ལ་ཡང་ཐུགས་རྗེ་གནང་ཟེར་ལབ་ཡ་ཡིན་ར། ཨ་ནི་ཧང་སང་ཡ་གི་ཡག་པོ་བྱུང་སོང་། ཨ་ནི་ག་རེ་ལབ་དགོས་རེད་དེ། ད་2026ཤར་ར། ད་ངས་འདི་སྔོན་ལ་ཐེངས་མ་གཅིག་ལབ་ཚར་ཡིན་བསམ་ཟེར་ར། ཨ་ནི་ད་བརྙན་ཐུང་བཟོ་དགོས་བསམ་མཁན་དང་ཡུ་ཊུབ་བཟོ་དགོས་བསམ་མཁན་དེ་ཚོ་ཤར་ཤར་ལ་བཟོ་རོགས་བྱེད་ཟེར་ལབ་ཡ་ཡིན་ར། ཨ་ནི་ཡུ་ཊུབ་བཟོས་ན་ཨ་ནི་ཁྱེད་རང་ལ་གཙོ་བོ་འདི་སོ་སོ་གི་སབ་སི་ཀ་རའིབ་ལབ་དགོས་ར། སོ་སོ་ལ་ཚོགས་ཞུགས་བྱེད་མཁན་ཅིག་ཡོད་ར། འདི་ཚོ་གི་འདོད་པ་ག་རེ་དགའ་བྱེད་ཀྱི་འདུག་ཁ་ལག་བཟོ་སྟངས་བསྟན་ན་དགའ་བྱེད་ཀྱི་འདུག་ཡང་ན་གཞས་འཁྲབ་ན་དགའ་བྱེད་ཀྱི་འདུག་ཡང་ན་ག་རེ་ལབ་དགོས་རེད། སྐད་ཆ་དྲི་བ་དྲིས་ལན་བསྟན་ན་དགའ་བྱེད་ཀྱི་འདུག་ག་རེ་རེད། འོ་དེ་ལྟ་དང་། ང་ཚོ་འདྲ་བོ་ཡིན་ན་བསྟན་འཛིན་ཆོས་དབྱིངས་བསྟན་ལབ་མཁན་དཔེ་མང་པོ་འདུག་ར། བསྟན་འཛིན་ཆོས་དབྱིངས་དང་དགའ་བོ་བྱེད་མཁན་མང་པོ་འདུག་ཝ་ཙེབ་ནང་ལ་ཡང་དེ་སྙིང་རྗེ་ང་ཚོ་དེ་ཨ་ཅག་ཅིག་ཡོད་རེད་དེ། འོ་དེ། བསྟན་འཛིན་ཆོས་དབྱིངས་བསྟན་དང་ཁྱོད་ཚོ་ཡུ་ཊུབ་འགོ་ནས་མཇུག་བར་དུ་ལྟ་ཡིན། བསྟན་འཛིན་ཆོས་དབྱིངས་བསྟན་མི་འདུག་ཨ། བསྟན་འཛིན་ཆོས་དབྱིངས་བསྟན་ཡིན་གྱི་རེད་བསམ་གྱི་འདུག་ལབ་ནས་བརྙན་ཐུང་ཨེ་འདྲ་ལྟ་ཡི་འདུག་ར། འོ་དེ་བྱས་ནས། ཨ་ནི་འོ་དེ་ལབ་ཡིན། བརྙན་ཐུང་བཟོས་ར། ཨ་ནི་དྲ་རྒྱ་ནང་ནས་པེ་ཤག་བསགས་ཡ་ཡོད་རེད་སོ་སོ་ལ། འོ་འདི་ལབ་ཡིན། ཡིན་གཅིག་མིན་གཅིག་ཤི་མ་ཤི་དཀའ་ལས་བརྒྱབ་ནས་ཨེ་འདྲས་བྱེད་དགོས་ཡ་མི་འདུག་ཨ། ད་དེང་སང་པེ་ཤག་འདྲ་མ་འདྲ་འདུག་ཡིན་ན་ཡང་ད་ཡུ་ཊུབ་གཅིག་པོ་ལ་ལྟ་ནས་ཡང་འཚོ་བ་འཁྱེར་གྱི་རེད་ལབ་ནས་ཡང་འདི་ང་ལབ་ཐུབ་ཀྱི་མ་རེད་ཡ། ན་ཧ་གོ་ཡ་ཡོད་མ་རེད་ད། འདི་སྔོན་ལ་མོ་ནི་ཊའིཛ་བྱས་ཚང་མ་དེ་ང་ཚོ་གྲོགས་མོ་རྣམ་དཔྱོད་ཀྱིས་རོགས་པ་བྱས་སོང་། ཨ་ནི་རྣམ་དཔྱོད་ལ་དཔེ་མ་སྲིད་རེད་ཐུགས་རྗེ་ཆེ་ཟེར་ལབ་ཡ་ཡིན་ར། ཨ་ནི་འདི་རྗེས་ལ་ལ་སེ་ལ་དེ་ག་རེ་གུ་གལ་ཨེཌ་སེན་ལབ་ཡ་ཅིག་སླེབས་ཡ་འདུག་འོ་དེ་གུ་གལ་ཨེཌ་སེན་དེ་སླེབས་རོགས་བྱེད་མ་སོང་ར། པེ་ཤག་དེ་ཕར་ལ་ད་ཐོན་གྱི་འདུག་ཁྱོད་རང་པེ་ཤག་དེ་མར་ལེན་ལབ་ཡི་འདུག་ར། ཁྱོད་རང་སྦྱིན་བདག་འདི་གི་པེ་ཤག་དེ་སླེབས་ཚར་ཡོད་རེད། ཨ་ནི་ཁྱོད་རང་མར་ལེན་ཡག་གི་ཐབས་ཤེས་བཏང་ལབ་ནས་འདྲ་ལབ་ཡི་དོ། ཨ་ཡོ་ད་ཁྱོད་ཚོ་ལྟད་མོ་ཞིག་ལྟ་ཡོད་ཀྱི་མ་རེད། ད་དཀོན་མཆོག་སྤུ་གུ་དེ་སྐད་རྒྱག་ན་ང་ནི། དེ་སྐད་རྒྱག་ཡིན་པ་རེད། སྐད་ཡོད་མ་རེད། ང་རང་དཀའ་ལས་ཁག་ཉེན་འགྲོ་ཅིག་འདུག་སྤུ་གུ་མེད་ན་སུ་ཡོད་རེད་དེ་ར། ལྟ་དེ་ལྟ། ཨ་ར་ཡི་ཤེས་འདྲ་མ་བྱེད་ད། མི་ཡི་དཀོན་མཆོག་སུ་ཉོབ་ས་རེད་ད། ཁྱོད་ལ་ག་རེ་སྐྲག་པ་ན། ཁྱོད་ཉ་ཨ་མ་ཉ་སྐྲ་ཉ་སྐྲ་དམ་གོ། ཁྱོད་སྐྲ་དམ་གོ། ཨ་ནི་འོ་དེ་ད་གོ་གོ་ཨེ་སན་ལ་ནི་མི་དེ་ཚོ་ལ་ངས་ཡུ་ཊུབ་ལ་ལྟ་ཡིན་པ་ར། མི་མང་པོ་ལ་ཡིག་ཁོག་ཅིག་སླེབས་ཀྱི་ད། ད་དེ་སླེབས་ཀྱི་རེད་བསམ་ནས་སྒུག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 ་སླེབས་ཡ་ནི་ཅི་ཡང་མི་འདུག་ར། ཁོང་ཚོ་ནི་ཕ་ནི་ཡུ་ཊུབ་གི་ལབ་ཡི་ད། ད་ཁྱོད་རང་ཚོ་པེ་ཤག་དེ་ལེན་ཡ་གི་ཐབས་ཤེས་བཏང་ལབ་ཡི་དོ། ཨ་ཉིན་གཅིག་ཏ་རིག་23ཉིན་མོ་དེ་རེད། ཆོས་བཟང་སླེབས་ས། ཨ་ནི་ཆོས་བཟང་དང་ཡེ་ཤེས་ཁོ་གཉིས་ཀྱིས་ལྟ་ས། གུ་གལ་ནང་ལ་ལྟ་ནས་ཨེ་འདྲ་ཨེ་འདྲ་དེ་ལབ་ས། ཨ་ནི་ཨང་གྲངས་ཅིག་དགོས་འདུག་ས། ཨ་ནི་ང་ཡུ་ཊུབ་གཞན་པ་ཨ་ཅག་ཅིག་ལྟ་ཡིན་ར། བརྩོན་འགྲུས་ཕེ་མི་ལི་ལབ་ཡ་ཅིག་ཡོད་རེད། ང་ནམ་རྒྱུན་སྔོན་མ་ནས་ལྟ་ཡི་ཡོད། འོན་འདི་ག་ཅིག་གོ་གོ་ཨེ་སན་ལབ་ནས་བྲིས་ནས་འོན་འདི་ལ་ལྟ་ཡིན་པ། འོན་འདི་ལྟ་དུས་ཙམ་པ་ཨ་ཅག་གིས་ཨ་ནི་གོ་གོ་ཨེ་སན་གྱི་ཨང་གྲངས་དྲུག་དེ་མ་སླེབས་ན། ཨ་ནི་སོ་སོ་བེང་ག་འདི་ཡིན་ན་འོན་འདི་ལ་འགྲོ་ནས་བེང་མེ་ནེ་ཇར་དེ་ལ་ང་ཚོ་དེ་སེ་ཡུ་ཊུབ་ནས་པེ་ཤག་སླེབས་ཡ་ཡོད། ཨ་ནི་ཨང་གྲངས་འདི་སྤྲད་རོགས་བྱེད་ལབ་ན་མེ་ནེ་ཇར་གྱིས་དེའི་དུ་གཡས་གཡོན་དུ་བ་ཅིག་ལ་ཨང་གྲངས་ཅིག་འདུག་འདི་འཁྱེར་ནས་འགྲོ་ན་འགྲིག་གི་འདུག་ལབ་ས། དེ་ནས་ཡེ་ཤེས་འགྲོ་རེད། ཡེ་ཤེས་དེ་ང་ཚོ་དེ་འདྲ་ང་རང་ཚོ་ད་ག་རང་གི་ཨ་ཅག་རྟ་མགྲིན་ཡོད། ཨ་མ་མ་ལོ། ཁོང་ཚོ་གི་ཡུ་ཊུབ་མིང་ཨ་མ་མ་ལོ་རེད། ཨ་ཅག་རྟ་མགྲིན་གྱི་ཅོ་ཅོ་དེ་ཡང་དེ་འདྲའི་སྐོར་ལ་དཔེ་མཁས་པོ་འདུག་ཨ་ནི་ཅོ་ཅོ་སྐད་ཆ་དྲིས་དུས་ཙམ་པ་ཨ་ནི་ཅོ་ཅོ་གིས་དེ་ཨ་ནི་ཁོང་ཚོ་གི་ལེན་ཚར་ཡོད། ཁོང་ཚོ་གི་དེ་བླུགས་ན་གཅིག་པ་རེད་ལབ་ཡི་འདུག་ས། ང་ཚོ་སི་ཊེཊ་བེང་ར། ང་ཚོ་ག་ཅིག་བེང་ཡང་སི་ཊེཊ་བེང་རེད། ཤི་པན་ཕུན་ཚོགས་ག་ཅིག་དེ། ཨ་ནི་འོ་དེ་བླུགས་ནས་ཅོ་ཅོ་གི་སྙིང་རྗེ་རོགས་པ་བྱེད་ཟེར་ར། ཏ་རིག་23ཉིན་མོ་དེ་ཅོ་ཅོ་གི་ཚང་མ་ཡེ་ཤེས་ཕུན་ཚོགས་ལ་བཟོ་རོགས་བྱེད་ཤག་ར། བཟོ་རོགས་བྱེད་ཤག་ཨ་ནི་འོ་དེ་སང་ཉིན་རང་པེ་ཤག་དེ་འཛུལ་ཚར་ཤག་བེང་ནང་ལ། པེ་ཤག་འཛུལ་ནས་ཨ་ནི་ཁོང་ཚོ་གི་ཐོན་གི་འདུག་ཁྱོད་ཚོ་ཌོ་ལར་ད་ག་ཚོད་རག་ཤག་དེ་ཚུར་རྒྱ་གར་གི་བསྒྱུར་ནས་ད་གམ་ཚོད་རེད། བསྒྱུར་ན་ཛ་ག་ཚོད་རག་ཡོད་མེད་ད་ཚང་མ་དེ་འདྲ་གསལ་པོ་ཐོན་གི་འདུག་ར། ཨོ་ཡ་ག་རེ། འོན་འདི་བྱས་ནས་ཅོ་ཅོ་ལ་ཅོ་སྐལ་ལྡན་ལ་ཐུགས་རྗེ་ཆེ་ཟེར་ལབ་ཡ་ཡིན་ར། ཅོ་སྐལ་ལྡན་གྱི་སྔོན་མ་སྔོན་མ་2024སྐབས་སུ་ང་ཚོ་ཅེ་ནལ་མོ་ནི་ཊའིཛ་ཐེངས་མ་གཅིག་ཆགས་རེད་ར། དེ་དུས་ཚང་མ་ཅོ་སྐལ་ལྡན་གྱི་རོགས་པ་བྱེད་རེད། ཡིན་ན་ཡང་2024སྐབས་སུ་ང་ཚོ་ལ་རི་ཡུ་སི་ཀོན་ཊེན་ལབ་ཡ་དེ་སླེབས་ནས་ཨ་ནི་འོན་འདི་མོ་ནི་ཊའིཛ་བྱེད་ཐུབ་ཡོད་མ་རེད། འོན་འདི་བྱས་ནས་ང་ཡུ་ཊུབ་གསར་པ་བཟོ་མཁན་དེ་ཚོ་ག་རེ་ལབ་སྙིང་བྲོ་སོང་ལབ་ན། ཡུ་ཊུབ་གསར་པ་བཟོ་དུས་ཙམ་པ་སོ་སོ་རང་གི་བརྙན་ཐུང་བཟོས་ནས་བླུག་རོགས་བྱེད་ལབ་ཡ་ཡིན་ར། དེ་འདྲ་ངེད་ཀྱིས་དེ་བོད་ཀྱི་བརྙན་ཐུང་མང་པོ་ཞིག་རི་ཀོཌ་བྱས་ནས་བླུག་གི་འདུག་འོན་ཏེ་བླུག་ན་དེ་མི་འདུག་ག་རེ་ཟ། རི་ཡུ་སི་ཀོན་ཊེན་ལབ་ནས་ང་ལ་ནི་སྔས་མ་འོན་ཏེ་སླེབས་ནས་ང་ཚོ་ཅེ་ནལ་མོ་ནི་ཊའིཛ་ཆགས་མ་སོང་ར། འོན་ཏེ་བྱས་ནས་སོ་སོ་རང་གིས་དང་པོ་དཀའ་ལས་བརྒྱབ་ནས་བརྙན་ཐུང་བླངས་ནས་བཟོ་རོགས་བྱེད། ཨ་ནི་འདི་རྗེས་ལ་མོ་ནི་ཊའིཛ་ཆགས་པེ་ཤག་སླེབས་ཏེ་འགོ་བཙུགས་ན། ཨ་ནི་ག་རེ་བླུག་ན་ཡང་འགྲིག་གི་ཡོད་ས་རེད། དེ་སེ་ང་ལ་སྔས་མ་རྣམ་དཔྱོད་ཡང་ལབ་སོང་ར། ཨ་ནི་ང་རང་ལ་ཉམས་མྱོང་ད་ག་རང་ཉམས་མྱོང་ཡོད། ཨ་ནི་ང་རང་གི་ངོ་ཤེས་པ་དང་གཡས་གཡོན་ལ་ཡོད་སྐྱོ་དེ་ཚོ་རང་གིས་ད་ག་རང་ལབ་ཡོད། དེ་ང་ཚོ་གཡས་གཡོན་ལ་ཡུ་ཊུབ་བཟོ་མཁན་ཡོད་རེད། ང་རང་ཚོ་ཀེམ་ལ་ཡོད་རེད། ཡང་ང་ཚོ་ངོ་ཤེས་པ་རྡ་རམ་ས་ལ་འདྲ་ཡོད་སྐྱོ་དེ་ཚོ་ང་ཚང་མ་ལ་ད་ག་རང་ལབ་ཡོད་ར། ཨ་ནི་དང་པོ་གསར་པ་བཟོ་མཁན་ཡིན་ན་འོན་ཏེ་རི་ཀོཌ་བྱས་ནས་བླུག་ཡས་དེ་མ་བླུག་ན་ཡག་པོ་འདུག་ར། ད་ང་ཧ་གོ་མེད། ད་ཅེ་ནལ་འགའ་ཤས་ལ་ནི་དང་པོ་ནི་རང་སོ་སོའི་ཡུ་ཊུབ་མེད་དེ་མི་ཁ་ཅིག་ཨེ་འདྲས་རི་ཀོཌ་བྱེད་རྒྱུ་དེ་འདྲ་རྐྱང་འདུག་ར། ཡང་ཁོང་ཚོས་ང་ཧ་གོ་མ་སོང་། གང་ལྟར་ང་ལ་ནི་འོ་དེ་དཀའ་ངལ་འཕྲད་སོང་ར། ང་ལ་འཕྲད་སོང་། ང་ཚོ་ངོ་ཤེས་པ་ཅིག་རྡ་རམ་ས་ལ་ཡོད་རེད། ཁོང་ཚོ་བོད་ཁ་ཅིག་དེ་རི་ཀོཌ་བྱས་ནས་བླུགས་ནས་ཁོང་ཚོ་ལ་ཡུ་ཊུབ་སི་ཊ་རེག་ལབ་ཡས་དེ་སླེབས་ནས་ཁོང་ཚོ་ལ་ཡང་དེ་ཅེ་ནལ་དེ་འཕྲོ་བརླག་འགྲོ་ཤག་ར། ཨ་ནི་འོ་འདི་བྱས་ནས་ང་རང་ད་ག་རང་ལབ་ཡི་ཡོད། ཨ་ནི་ང་རང་ཚོ་གི་དེ་འདྲ་དཔལ་ལྡན་དབང་མོ་ལབ་ནས་ངའི་ཡུ་ཊུབ་དེ་འདྲ་ང་ཚོ་ནང་མི་གསུམ་གྱི་ཡུ་ཊུབ་གཞན་པ་ཅིག་ཡོད་ར། འདི་ནང་ལ་ཨེ་འདྲས་རི་ཀོཌ་བྱས་ཡོད། བོད་ནང་གི་བརྙན་ཐུང་དང་ཨེ་འདྲས་ཅི་ཡང་བླུག་གི་མེད་ར། ག་རེ་གང་ཐུབ་ཐུབ་ཀྱིས་ང་རང་ཚོ་བཟོས་ནས་རང་བླུག་གི་ཡོད་ཟེར། འོ་འདི་ལབ་ཡ་ཡིན་ཟེར། ཨོ་ཡ་ད་ཤོད་ད་ཡེ་ཤེས། དེ་གཉིས་པ་དེ་ག་རེ་ལབ་ཡ་རེད། གཏམ་བཟང་གཉིས་པ་ཅིག་ཡོད་ལབ་ཡིན་པ། ཨ་ནི་ད་ངེད་ཀྱིས་ཡང་ཐུགས་རྗེ་ཆེ་ལབ་ཡ་དེ་འདྲ་ཆད་ཡོད་ན་ཨ་ནི་དགོངས་དག་ཟེར། ད་ལབ་ཡ་གཙོ་བོ་དེ་ནི་ང་རང་གྲོགས་མོ་རྣམ་དཔྱོད་དང་ཆོས་བཟང་དང་རིག་འཛིན་དབང་མོ་བྱས། ཨ་ནི་སབ་སི་ཀ་རའི་བར་ཚང་མ་ལ་ལབ་ཡིན། ཨ་ནི་ཅོ་སྐལ་ལྡན་ལ་ལབ་ཡིན་ར། ཅོ་སྐལ་ལྡན་གྱིས་དཔེ་ཡག་པོ་རོགས་པ་བྱེད་རེད། ད་ཨེ་འདྲ་མ་བྱེད་ད་ཕན་ཡིན། ཨ་ནི་གཏམ་བཟང་གཉིས་པ་ཅིག་ཡོད་རེད། ཁོ་རང་གིས་བཤད་ཀྱི་རེད་ད། གཏམ་བཟང་གཉིས་པ་ཅིག་ག་རེད། གཏམ་བཟང་གཉིས་པ་ཅིག་ཡོད། དེ་གཉིས་པ་དེ་ག་རེ་ཡིན་ཟེར་ན། བསྟན་འཛིན་ཆོས་དབྱངས་དེ་དང་། ད་ཁོ་ཤག་ཤག་ཁོ་འདི་ཚོ་ཕ་དེ་རེད་ཤག་ཤག་མགྱོགས་པོ་མགྱོགས་པོ་གཏམ་བཟང་གཉིས་པ་དེ་ག་རེ་ཡིན་ཟེར་ན། ཨ་ནི་ཟ་ཁང་སྒོ་ཕྱེ་ཡིན། ཟ་ཁང་ནང་ཚང་མ་ཕེབས་ཤོག་མགྱོགས་པོ་སྒོ་འབྱེད་བྱས་ཡིན། ཀེམ་གསུམ་པ་གི་དམག་མི་ཐོག་ཁ་ལ་ཡོད། དེ། དེ་ཚོ་ག་ཨ་ལས་ཨ་ནི་ང་ཚོ་དེ་དམིགས་བསལ་ད་ཁྱོད་ཚོ་ལ་ད་གཏམ་བཟང་འདྲ་བོ་ད་ཡིན་གྱི་མ་རེད་བསམ་གི་ད། ཡིན་ན་ང་ཚོ་ལ་འོང་། ཡིན་ན་ཡང་ང་ཚོ་ལ་དེ་ད་ཚོགས་ཞུགས་མང་པོ་ཅིག་ང་ཚོ་ཐད་གཏོང་དང་དེ་ཚོ་འགྲོ་དུས་ཙམ་པ་ཁྱོད་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད། ཨ་ནི་ཁྱོད་ཚོ་ལས་ཀ་མེད་དེ་ག་འདྲ་བྱས་ནས་བསྡད་ཀྱི་ཡོད། ཁྱོད་ཚོ་ཟ་ཡས་དེ་ག་ནས་རག་གི་འདུག་ལབ་མཁན་འདྲ་བོ་དང་། ཨ་ནི་འགའ་ཤས་ང་ཚོ་སྔོན་ལ་རྒྱུས་མངའ་ཡོད་མཁན་དེ་ཚོ་ཁྱོད་ཚོ་ཟངས་ག་དུས་སྒོ་ཕྱེ་གི་རེད། ཟངས་གསར་པ་ག་དུས་སླེབས་ཀྱི་རེད། ཁྱོད་ཚོ་ཟངས་མི་འདུག་ཨ་ལབ་ཡས་དང་ཐེན་ཐུག་ཧྥེ་རེ་དྲན་གྱི་འདུག་ལབ་ཡས་དང་ཨ་འདྲ་དཔེ་མང་པོ་འདུག་འོ་འདི་བྱས་ནས་ཨ་ནི་ང་རང་ཚོ་གི་ཟངས་འདི་ད་ཡང་བསྐྱར་སྒོ་ཕྱེ་ཡས་ཡིན། དེ་ཁྱོད་ཤོག་ད་བས། ཁྱོད་མེད་ན་མི་ལྟ་སྙིང་བྲོ་མི་འདུག་ལབ་ཡས་འདུག་ད། ཁྱོད་རང་ཤོད་དང་ང་ཐོན་ཡོང་། ཡེ་ཤེས་ཕུན་ཚོགས་སྐད་ཆ་བཤད་བཤད་བརླག་འགྲོ་ཡི་འདུག་ད་ང་ཚོ་དེ་ཁ་དྲོ་བཀྲ་ཤིས་ཟངས་ཡང་བསྐྱར་སྒོ་ཕྱེ་ཡས་ཡིན་ཟེར་ར། ཨ་ནི་ང་ཚོ་ཕར་ལ་ཟངས་ཉོས་ཚང་མ་བྱས་ཚར་ཡིན། ཨ་ནི་ད་ལྟ་ཅ་ལག་ཏིས་སྒྲིག་ཅ་ལག་སྒྲིག་བསྡད་ཡོད། དེ་སྔོན་ལ་ཧོབ་ལི་ལ་ང་ཚོ་ཅ་ལག་ཚང་མ་ཉོ་ག་འགྲོ་ཡིན། ཅ་ལག་གཅིག་རང་གཅིག་རག་མ་སོང་ར། ཤ་མི་སྲིང་ཡོད་ར། ཤ་ཐང་ཡ་མི་སྲིང་གི་ཅ་ལག་གཅིག་དེ་ང་ཚོ་ག་ཚད་རག་མ་སོང་། དེ་བསྐྱར་མ་ཉོ་དགོས་ཡོད། ཨ་ནི་གཞན་པ་མང་ཆེ་སྒྲིག་ཚར་བ་འདྲ་བོ་ཅིག་ཡིན་ར། ཨ་ནི་མགྱོགས་པོ་སྒོ་ཕྱེ་དགོས་བསམ་སོང་། ཡིན་ན་ཡང་ཟངས་ཀྱི་ཐོག་ཁ་ལ་ཨེ་འདྲ་ཁོ་ཚོས་ལྕགས་ཤོག་རྒྱག་སྟངས་ཅིག་བྱས་ནས་ཆར་དུས་སྐབས་སུ་ཏིས་ཆུ་སླེབས་ཀྱི་དང་འོན་ཏེ་ང་ཚོ་ཟངས་བདག་པོ་ཁང་བདག་ལ་དགོས་ར། འོན་ཏེ་ལ་ལབ་དུས་ཙམ་པ་ཨ་ནི་ཁོ་ཚོ་གིས་ཡང་འདི་བསྐྱར་མ་བཟོ་དགོས་བཟོ་བཅོས་རྒྱག་ཡ་ཡིན་ལབ་ཟེར་ར། འོན་ཏེ་བྱས་ནས་ང་ཚོ་ཉི་མ་གཉིས་ཁ་ཤས་ཅིག་སྒུག་དགོས་ཁེལ་རེད་ཤག་ཉི་མ་གཉིས་གསུམ་ཅིག་སྒུག་དགོས་ཁེལ་རེད་ཤག་དེ་བཟོ་རྒྱག་ལ་དེ་རིང་རྒྱ་གར་སྐད་བཏང་ད། ཨ་ནི་འོན་ཏེ་ཚར་ན་ཨ་ནི། ཁ་དྲོ་བཀྲ་ཤིས་ཟངས་ཡང་བསྐྱར་སླེབས་ཀྱི་ཡོད། ཨ་ནི་སྐུ་མཁྱེན་ད་ང་ཚོ་གི་ངོ་ཤེས་པ་ཡིན་ན་རེད། ག་རེ་ཡིན་ན་གང་ལྟར་མོན་གྷོ་ལ་བསྡད་མཁན་ཚང་མ་གིས་སྔོན་མ་དང་གཅིག་པ་གཅིག་རྐྱང་གིས་ང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་ལབ་ཡ་ཡིན་ར། ང་ཚོ་ནང་མི་གསུམ་གྱིས་ད་ཟངས་འདི་འཚོ་རྟེན་འདྲ་བོ་གཅིག་ཆགས་འགྲོ་ཡོད་ར། ནི་ད་ལྟ་བར་དུ་ང་ཚོ་མོན་གྷོ་ལ་དང་ཤོས་སླེབས་པ་ནས་བྱས་ནས་ང་ཚོ་གི་ལས་ཀ་རྩ་རེ་མ་རེ་ད་དཔེ་མང་པོ་ཕྱིན་ཡོད་ར། ཁ་ཟས་བཙོང་ཡས་དང་འདྲ་དཔེ་མང་པོ་ཕྱིན། ཡིན་ན་ཟངས་འདི་ང་ཚོ་གི་ད་འཚོ་རྟེན་ད་གཙོ་ཆེ་ཤོས་གཅིག་ལ་བརྩི་གི་ཡོད་ར། འོ་འདི་བྱས་ནས་ད་ང་རང་ཚོ་ཟངས་འདི་མཚམས་བཞག་ནས་ལོ་གཅིག་ཏག་ཏག་འགྲོ་སོང་། ཡིན་ན་མཚམས་བཞག་དུས་ཙམ་པ་ཚོང་མེད་དེ་མཚམས་བཞག་ཡས་དང་ཨེ་འདྲ་འགྲོ་ཁེ་ཁུ་ཅིག་མ་རེད་ར། ཚོང་ཨེ་འདྲ་ཡག་པོ་སྒང་ལ་འགྲོ་བསྡད་དུས་ང་ཚོ་གི་ཟངས་འདི་མཚམས་བཞག་དགོས་ཁེལ་རེད། ད་འདི་གནས་ཚུལ་ཁག་ཁག་ཅིག་རེད་ར། དམིགས་བསལ་བཤད་དགོས་ཡས་ཟེར་མི་འདུག་མི་མང་པོ་ཅིག་ཧ་གོ་ཡི་རེད། ང་ཚོ་ཚོང་ཨེ་འདྲ་ཡག་པོ་འགྲོ་བསྡད་དུས་ཙམ་པ་ང་ཚོ་གི་ཟངས་འདི་ད་བཞག་དགོས་ཁེལ་རེད། ཨ་ནི། སྐུ་ཞབས་དེ་ཚོ་ཡང་ལབ་ཡི་འདུག་ཁྱོད་ཚོ་ཟངས་ཡག་པོ་འདུག་འདི་ཁ་ཐུག་ལ་ཨ་ནི་ཁྱོད་ཚོ་གི་མཚམས་བཞག་སོང་ལབ་ནི་ལབ་ཡི་ད། ཨ་ནི་ད་རང་ཅག་ཡང་བསྐྱར་སླེབས་ཀྱི་ཡོད། ཨ་ནི་ཁ་ལག་འདི་སྔོན་མ་དང་གཅིག་པ་གཅིག་རྐྱང་ཡིན་ར། འདི་སྒང་ལ་ཁ་ཤས་ཤིག་སྣོན་པ་རྒྱག་ཡོད། ཡང་འགའ་ཤས་དེ་ཁ་ལག་གདམ་ག་མེད་སྐྱོ་འདྲ་བོ་ཚོར་གྱི་འདུག་ར། མི་སླེབས་དུས་ཙམ་པ་གདམ་ག་ཞེ་དྲག་མེད་སྐྱོ་འདྲ་བོ་ཚོར་གྱི་འདུག་ཆོས་དབྱིངས་འདི་འདྲ་བྱས་མ་རེད། ཨ་ཕ་ཡ་ཨ་ཕ་ཡ། ཨ་ནི་འོ་དེ་བྱས་ནས་ཁ་ལག་ལ་ཁ་ཤས་ཅིག་སྣོན་པ་བརྒྱབ་ཡོད། ཨ་ནི་བཏུང་ཡས་ཀྱི་རིགས་ཡོད། ཨ་འདྲས་ཁ་ཤས་ཅིག་སྣོན་པ་རྒྱག་ཡས་ཡིན་ར། འོ་དེ་འདྲ་ཡིན། ཨ་ནི་དེ་འདྲ་སྒོ་བྱང་བཟོ་རྒྱུ་ཡིན། ཨ་ནི་ཟ་ཁང་འདི་ཀེམ་གསུམ་པ་རང་ལ་ཡོད། ཨ་ནི་ད་འདི་རྗེས་ལ་འདི་རྗེས་ཀྱི་བརྙན་ཐུང་འདི་ང་ཟངས་ཀ་ཅིག་འདི་ད་ལོ་ཀེ་ཤན་ལབ་དགོས་ར། ས་ཆ་ག་བ་ཡོད་དེ་བསྟན་ཡས་ཡིན། སྤྱིར་བཏང་ད་ཟངས་འདི་ཨེག་སི་ཨར་མི་ལབ་དགོས་ར། འོ་འདི་གི་དམག་མི་གི་ཁང་པ་གི་ཐོག་ཁ་ལ་ཡོད་ར། ཨ་ནི་མི་ཚང་མ་ཀེམ་གསུམ་པ་གི་ད་ལྟ་དེ་ང་ཚོ་སྒྲོལ་མ་གི་ཇ་བཏུང་ས་ལ་ནི་ཇ་ཁང་སྐད་གྲགས་ཚ་བོ་ཅིག་ཡོད། འོན་ཏེ་ལམ་ཟུར་ནས་སླེབས་ན་ཨེ་འདྲ་ཕར་ལྟ་ན་མཐོང་ཆོག་ཆོག་ཡོད་ར། ཤེལ་དྲ་ཨེ་འདྲ་ཆེན་པོ་ཡོད། འདི་སྒང་ལ་ད་ལྟ་སྒོ་བྱང་འདི་བཟོ་དང་བཟོ་བཞིན་པ་ཡིན་ཟེར་ར། སྒོ་བྱང་འདི་སྒར་རྒྱུ་ཡིན། ཨ་ནི་འོ་དེ་འདྲ་ཅིག་ཡིན། ཨ་ནི་ད་དེ་རིང་དོན་ཚན་གཉིས་འདྲ་བོ་ཅིག་ཆགས་ཟེར་ར། སྤྱིར་བཏང་ཁ་སང་ང་ཚོ་ཧོབ་ལི་དུ་བ་ཅ་ལག་ཉོ་ག་འགྲོ་བྱེད་དུས་བསྟན་དགོས་བསམ་སོང་ད། ཡིན་ན་ཡང་ད་འདི་བྱུང་མ་སོང་། དེ་དུས་ཙམ་པ་ཅ་ལག་ཉོ་ཡས་དང་བརྙན་ཐུང་བཟོ་ཡས་དང་ཟེར་ཚང་མ་མཉམ་དུ་བྱུང་མ་སོང་ར། ཨ་ནི་འོ་དེ་བྱས་ནས། ག་ཡོད་ད་ནི། ཕ་རི་གཡུག་ཏོ། མ་ཤེས། ད་འདི་ཤོག་བས་ད་མཐའ་མ་དེ་ལ་ཁོང་ཚོ་ལ་བའི་ལག་ཀ་ཤོད་ད། ཨ་ར་འདི་བརྙན་ཐུང་འདི་ཁྱོད་ག་ཅི་དེ་ལ་བླུག་ཡ་ར། ང་ཚོ་ག་ཅི། ཆེ་དེ་ལ་བླུག་གོ་ར། ཨ་ནི་སྐུ་མཁྱེན་དེ་དཔལ་ལྡན་དབང་མོ་ལ་ནི་ཡུ་ཊུབ་འདི་ལ་ང་ཚོ་ནང་མི་གསུམ་ག་ཅི་ད་དེ་བརྙན་ཐུང་འདི་ད་དེ་འདྲ་ང་ཚོ་ཊི་བེ་ཊན་སྒོ་ཤེས་ནང་ལ་བླུག་ཡ་ཡིན་ར། ཁ་ཆེན་ལ་ན་ད་ག་རང་ལ་འབྲེལ་བ་འདྲ་བོ་ཆགས་ཡི་འདུག་དེ་ལ་སྒོར་མོ་རག་སྐྱོར་དང་དེ་ལ་འབྲེལ་བ་ཆགས་ཡི་འདུག་ཨ་འདི་ནང་ལ་བླུག་ཡ་ཡིན། ཨ་འདི་རྗེས་ལ་དེ་ག་རེ་ཟ། ག་རེ་ལབ་དགོས་རེད། དྲན་པ་ཡང་བརྗེད་ཨ་ཅེ། དཔལ་ལྡན་དབང་མོ་ལ་ནི་ང་ཚོ་གི་དེ་ཡུ་ཊུབ་གཞན་པ་ཅིག་ཡོད་རེད་ར། འདི་ནང་ལ་སྐུ་མཁྱེན་གང་མང་མང་གཟིགས་རོགས་གནང་། འདི་ནང་ལ་ང་ཚོ་བརྙན་ཐུང་ད་མུ་མཐུད་ནས་བླུག་ཡ་ཡིན་ར། ཨ་ནི་ཡང་ཁྱོད་རང་ཚོ་གི་ང་ཚོ་གི་ཁ་ལག་བཟོ་སྟངས་སྐོར་ལ་དགོས་ལབ་ན་ད་ཁ་ལག་བཟོ་སྟངས་དེ་མཉམ་དུ་བླུག་གིན་བླུག་གིན་བྱེད་དགོས་བསམ་ཟེར་ར། ག་ཅི་ལབ་ན་ད་ང་ཚོ་ཟངས་ཟིན་ན་ཁ་ལག་མང་པོ་བཟོ་ཡི་ར། ཨ་འདི་དུས་ཡང་མི་ཉུང་བ་ཁ་ཐུག་ཉིན་གུང་དུ་བ་མི་མེད་པ་དང་ཨེ་འདྲ་ག་འདུག་ག་སོ། ཨ་ནི་ང་ཚོ་ཁ་ལག་བཟོ་ཡ་ཁྱེད་ཚོ་ལ་རེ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 ་བྱས་ནས་ལབ་ཡ་འདྲ་ལབ་ཡ་ད་མ་རེད་ད་ར། ང་ཚོ་ཨེ་འདྲ་ཟངས་མ་བྱན་སྦྱང་ག་འགྲོ་རྒྱུ་ད་ཨེ་འདྲ་གལ་ཁུ་ཅི་མ་ར། ང་སྦྱང་ག་འགྲོ་རེད། ཡིན་ན་ང་རང་ཚོ་ག་རེ་ཤེས་པ་དེ་ཨ་ནི་ལ་ཉིན་འགྲོ་ཡི་འདུག་ར། འོ་འདི་འདྲ་འདྲ་བོ་རིགས་སྟོན་ཡ་ཡིན། ཨ་ནི་ནེག་སི་བརྙན་ཐུང་ལ་ང་ཚོ་གི་ཟངས་ཀ་ཅིག་ས་ཆ་དེ་བསྟན་དགོས་ར། ས་ཆ་ཀེམ་གསུམ་པ་ནས་ཨེ་འདྲ་ཨེ་འདྲ་འགྲོ་ཡ་རེད་ལབ་ཡ་དང་ཟངས་དང་ཨ་ནི་དེ་དུས་ཙམ་པ་མེ་ནུ་དེ་བཟོ་ཚར་ཡོད་མེད་ཧ་གོ་མ་སོང་། ད་ལྟ་མེ་ནུ་དེ་དུས་སུ་འགོར་གྱི་འདུག་ར། ཁང་པ་ཚར་ཁོ་མ་ཧ་གོ། ཁང་པ་དེ་ཡང་ཚར་གྱི་ཡོད་མེད་ཧ་གོ་མ་སོང་། ད་ལྟ་ཐོག་དེ་དུས་སུ་དེ་ཆ་དེ་ལྟ་ནས་མ་བཟོ་ན་ར། ཡང་རྗེས་ལ་སྒོ་གཅིག་ཕྱེ་ཚར་ཡང་སྒོ་རྒྱག་དགོས་ཁེལ་ན་ཡང་ཡག་པོ་མི་འདུག། བཟང་ཡང་ཅིག་སྒོ་ཕྱེ་ཚར་ནས་ཡང་ཉི་མ་གཉིས་གསུམ་རེ་སྒོ་བརྒྱབ་སྒོ་བརྒྱབ་ཨེ་འདྲ་བྱས་ན་ཡང་ཡག་པོ་ཅན་ཡོད་མ་རེད། ད་འོ་འདི་བྱས་ནས་ང་སྒོ་རྒྱག་སྙིང་བྲོ་མི་འདུག་ར། སྔོན་མ་དེ་ར་ཨེ་འདྲ་རང་རེད་ཡེ་རེད། ང་རང་གཉིས་ཟངས་སྒོ་ཕྱེ་དུས་གཅིག་ཕྱེ་ར་ཨ་ནི་བདུན་ཕྲག་གཅིག་ལ་གཟའ་ལྷག་པ་གུང་སེང་ཡོད་པ་དེ་བསྡད་ཀྱི་རེད། གཞན་པ་ཚོང་ཡོད་ན་རེད་མེད་ན་རེད། ག་དུས་ཡིན་ན་སྒོ་ཕྱེ་ཕྱེ་བ་རེད་ཅིག་བསྡད་ཀྱི་ཡོད་ར། འོ་འདི་བྱས་ནས། འོ་དེ་འདྲ་ཅིག་ཡིན་སྲིད། ད་ལོ་གསར་བར་དུ་བ་ལ་བརྙན་ཐུང་ཅི་ཡང་བླུག་ཡ་རག་མ་སོང་། དུས་ཚོད་ཡོད་རྒྱུ་ཟེར་བརྙན་ཐུང་། ཅོག་ཙེ་དཔེ་དུ་ཁོ་ཡོད་ནང་ལ་ཡིན་ན་ང་མེད་རྒྱུ་འདྲ། ང་ཡིན་ན་ཡང་ཁོ་ཕི་ཡ་ཕ་ཕྱི་ལོགས་ལ་ལས་ཀ་འགྲོ་རྒྱུ་འདྲ་ཕྱིར་ར་མཉམ་དུ་མེད་ར། ཡང་ང་གཅིག་པོ་ཡུ་ཊུབ་བཟོས་ར་ང་གཅིག་འདུག་བདེ་བོ་མེད་རྒྱུ་བཟོ་ར་རེད། ཡང་ཁོ་མཉམ་དུ་ཡོད་ན་ནི་ཁོ་ལ་ནི་བཤད་ཅི་གང་མི་འདུག་འོ་དེ་རེད་ཤག་ཨ་ནི་ཐུགས་རྗེ་གནང་། གང་མང་མང་རྒྱབ་སྐྱོར་གནང་རོགས་གནང་། འདི་འཁོར་ལོ་རེད། ཨ་ནི་ང་ཚོ་བརྙན་ཐུང་འདི་སྐུ་མཁྱེན་བརྒྱུད་སྐུར་བྱེད་རོགས་བྱེད། ང་ཚོ་མོན་གྷོ་རང་གི་ཡིན་ན་ད་ང་ཚོ་གི་ཟངས་དེ་ཡང་ཏིག་ཙེ་ཧ་གོ་ཡི་ར་ཡ། ས་ཆ་དམ་ཙེ་ལ་འདུག་ཨ་ནི་ཁོང་ཚོ་ཟངས་ཡོད་རེད། སྒོ་ཕྱེ་ཡ་རེད་ཤག་ལབ་ནས་ཡང་ཏིག་ཙེ་ཧ་གོ་ན་ང་རང་ཚོ་ལ་ཕན་ཐོགས་དཔེ་མང་པོ་ཡོང་ས་རེད། ཨ་ནི་ཐུགས་རྗེ་གནང་ཟེར། ད་ཁོ་རང་གི་གཅིག་ལབ་རོགས་གནང་ཟེར། ད་ཁོ་རང་མ་བྱས་ནས་ཡོད་ན་མེད་ན་དེ་རེད། སང་ཉིན་གནངས་ཉིན་ཁོ་རང་རླུང་ལ་དབུར་ཡས་རེད། ད་ང་ཅག་ལབ་ཡ་མི་འདུག་སང་ཉིན་ཁ་ལག་ཟ་ག་ཤོག་ལོ། ཡང་ཁ་ལག་ཚང་མ་ཧྥི་རི་མ་རེད་ད། ཁ་ལག་གོང་ཚད་བཅག་ནས་བཙོང་ཡ་རེད། ཕྱེད་བཅག་ལ། ས་ཆུ་ཀིར་བའི་ཡིན་ཟིན་ཀྱང་དེ་བྱས་ན་ཡང་ཕྱེད་བཅག་ཨ་ད་ཁྱོད་རང་ཡོད་ཀྱི་རེད་ད། ཁོ་ལ་ས་སབ་སི་ཀ་རའིབ་བྱེད་ཡོད་མེད་ལྟ་ར། བྱེད་ཡོད་ན་ཕྱེད་བཅག་ཡིན་ས་ཨ་ད། ཡིན་ལ་ཤེས་ར། འོ་དེ་འདྲ་རེད་ཟེར། ཨ་ནི། ཕྱེད་བཅག་སོང་ནི་གང་ཤེས་ར། ཡིན་ན་ཡང་ང་ཚོ་གི་ད་བརྙན་ཐུང་ལྟ་གི་ཡོད་ལབ་ནི་ཟངས་ནང་ཁ་ལག་ཟ་ག་ཡོང་ན་ད་ང་ད་དཔེ་དགའ་ས་རེད་ད། ངས་ཕྱེད་གཅིག་སེམས་པ་ནང་ལ། སྦྱིན་བདག་བྱེད། ཨ་ལས་སབ་སི་ཀ་རའིབ་སབ་སི་ཀ་རའིབ་བྱེད་མཁན་ཡོད་ན་ཁོས་ཆུ་གཅིག་སྦྱིན་བདག་བྱེད་ཡ་ཡིན་ལབ་སོང་། ད་ཁྱོད་ཚོ་ལས་མ་གཏོགས་དཀོན་མཆོག་གསུམ་ཡང་སབ་སི་ཀ་རའིབ་བྱེད་མཁན་སྐུ་ཞབས་ལ་སྐུ་ཞབས་ལ་མང་དྲགས་ཡོད་རེད། ང་ཧ་གོ་ཡོད། སྐུ་ཞབས་ལ་ང་ཚོ་བརྙན་ཐུང་ལྟ་ཡི་ཡོད་ལབ་མཁན་ང་ཚོ་ཟངས་ལ་ནམ་རྒྱུན་ཁ་ལག་ཟ་བསྡད་མཁན་འདྲ་ཡོད་ར། དེ་ན་ཁོ་ཚོ་མང་སྐུ་ཞབས་མང་པོ་ཡོད་ར། ང་ཆུ་ཚང་མ་དང་ཁེ་བཟང་གཅིག་ཡོད་བསམ་མོ། ད་གིན་ཁ་ལག་ཕྱེད་བཅག་བཏང་གི་ལབ་ས། ད་ཆུ་མེད་ལབ་ས། ད་ག་རེ་སྤྲད་ཡིན་གྱི་ལབ་ས། ཨ་བུ་ཨ་བུ། ང་ཚོ་བུ་ཞེ་པོ་ཅིག་དགའ་ཤག་ད་བུ་དཔེ་གོམ་པ་བརྒྱབ་ནས་ག་ཡིན་མ་རེད་ཤག་དཀོན་མཆོག་མཁྱེན། ད་ནང་ལ་བསྡད་ཀྱི་མི་འདུག་ད་ཟངས་ལ་སྐབས་ག་ཚོད་བཅག་གི་ཡོད། ད་སེམས་པ་ལ་འདི་རེད་ཤག་དངངས་སྐྲག་ལངས་ར། ང་གཅིག་འདུག་བསྟན་འཛིན་ཆོས་དབྱིངས་གཅིག་འཐེན་གྱི་རེད། གཉིས་འཐེན་གྱི་རེད་བསམ་ནས། དེ་སི་ད་ང་ཚོ་མ་རེད། ད་ང་བསམ་བློ་བཏང་ཡ་མང་དྲགས་ཡིན་ས་རེད། འོང་དེ་སོ་སོ་གྱོང་རེད་ཤག་ཡ་ལ་ཚང་མ་བདེ་མོ་བྱེད་ནས་ གྱོང་རེད་ཤག་ཁ་ཤས་ལ་ན་ང་ཡ་ཤེས་ཟངས་ལ་འགྲོ་ན་བསྟན་འཛིན་ཆོས་དབྱིངས་ཀྱི་སྐབས་འཐེན་གྱི་རེད། ཕ་ནི་གཅིག་འཐེན་གྱི་རེད། མི་ཁ་ལག་ཟ་མཁན་ལ་ལྕགས་སྲིན་པོ་བཟོ་གི་རེད་བསམ་ཡ་གཅིག་ཡོད་ར། འོང་དེ་དངངས་སྐྲག་དཔེ་མང་པོ་ལངས་གི་ཡོད་ར། ཡུ་ཊུབ་གཞན་པ་དེ་ཨ་ནི་འདི་མཉམ་དུ་ཇོན་བྱེད་འོང་ཚུལ། ཨ་ནི་སྐུ་མཁྱེན་དཔལ་ལྡན་དབང་མོ་གི་ཡུ་ཊུབ་འདི་འདི་ལ་ཇོན་བྱེད་ཡ་ཡིན་ར། དེ་འདྲ་འདི་ལ་མཉམ་དུ་ལ་ཨ་ནི་སྐུ་མཁྱེན་ཁྱོད་ཚོ་སབ་སི་ཀ་རའིབ་བྱེད་རོགས་བྱེད། ད་འདི་རྗེས་ནས་བྱས་ན་ང་ཚོ་བརྙན་ཐུང་ཚང་མ་ང་ཚོ་ནང་མི་གསུམ་གྱི་བརྙན་ཐུང་ཚང་མ་དཔལ་ལྡན་དབང་མོ་འདི་ནང་ལ་སླེབས་ཀྱི་རེད། ཨ་ནི་འདི་ནང་ལ་ང་ཚོ་བོད་རང་གི་བརྙན་ཐུང་རང་བླུག་ཡ་ཡིན་ར། ཨ་ནི་བོད་ནང་གི་བརྙན་ཐུང་འདི་ལྟ་མཁན་དཔེ་མང་པོ་རག་གི་འདུག་ཐུགས་རྗེ་གནང་ཟེར་ལབ་ཡ་ཡིན། འདི་ངེད་ལ་ང་མཚམས་མཚམས་ལ་དཔེ་སེམས་པ་སྐྱོ་ཡི་འདུག་འདི་ངེད་ལ་ང་དེ་བསོད་ནམས་དཔལ་མཚོ་གི་ཨ་མ་ཡོད། འདི་གི་ད་བོད་ནང་ལ་ནད་པ་དང་ཨེ་འདྲ་ལ་རོགས་པ་བྱེད་རྒྱུ་འདྲ་ཡོད་ར། ཨ་ནི་ང་རི་ཀོཌ་བྱེད་དེ་ཨེ་འདྲ་སེམས་པ་སྐྱོ་ཡི་འདུག་ངུ་ཤོར་གི་འདུག་ར། ཡེ་ཤེས་ཀྱིས་ད་ཁྱེད་རང་ཉི་མ་རྟག་པར་ངུ་བསྡད་ལབ་ཡི་འདུག་ར། ཨ་ནི་ཁྱེད་རང་ཚོ་སེམས་པ་སྐྱོ་ཡི་གི་རེད། འོ་འདི་བྱས་ནས་ངའི་རྗེས་ལ་ལོ་གསར་ཁ་ཐུག་ལ་ད་གད་མོ་ཤོར་རེ་རྐྱང་བླུག་གི་ཡིན་ར། ཨ་ནི་དེའི་ཚེ་སེམས་པ་སིལ་སང་སང་ཡོང་ཡ་གི་རེ་བ་ཡོད་ཟེར། ད་ཡང་འདི་རྗེས་ལ་དེ་འདྲ་ཡང་ག་རེ་བླུག་དགོས་འདུག་ལྟ་ཡིན་ལྟ་ཡིན་བྱས་ཡིན། བོད་ནང་ལ་ཡང་བརྙན་ཐུང་ག་རེ་གསར་པ་ཐོན་ན་ཡང་ང་རང་བླུག་ཡ་གི་ཐབས་ཤེས་འདྲ་བོ་བྱས་ཡིན་ར། འོ་དེ་ཡིན། ཨ་ནི་ཐུགས་རྗེ་གནང་། ད་ཤར་ཤར་ལ་ཡུ་ཊུབ་བཟོ་དགོས་ན་ཡུ་ཊུབ་བཟོས་མ་གཏོགས་ཁྱེད་རང་ཚོ་ཡུ་ཊུབ་བཟོས་ན་གྱོང་ཡོད་མ་རེད་ཟེར། ཁེ་བཟང་མེད་ན་ཡང་གྱོང་ཅི་ཡང་ཡོད་མ་རེད་སོ་སོ་ལ་ར། ཨ་ནི་འོ་དེ་འདྲ་རེད། ད་དམ་ཚིག་ཡིན། ང་བཤད་ན་རྫོགས་ཡ་ཡོད་མ་རེད། ད་ང་སྐད་ཆ་དཔེ་མང་པོ་ཡོད་རེད། ཡེ་ཤེས་ཕུན་ཚོགས་ནམ་རྒྱུན་སྐད་ཆ་མང་པོ་ཡོད། ཁོ་དེ་ཤེས་ཀྱི་མིན་ད། ཨ་ནི་ཐུགས་རྗེ་གནང་རྣམ་པ་ཚང་མ་ལོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། རྗེས་མའི་བརྙན་ཐུང་དཔལ་ལྡན་དབང་མོ་ལབ་ནས་ཡོད། འདི་ནང་ལ་ད་སབ་སི་ཀ་རའིབ་དཔེ་མང་པོ་སླེབས་ཚར་ཟེར་ར། ཁ་སང་དང་ཤོས་ལ་70་མ་གཏོགས་མེད། ད་དེ་འདྲ་700་སྒང་ལ་འགྲོ་ཚར་ཟེར་ར། ཨ་ནི་འོ་འདི་ནང་ལ་ང་ཚོ་བརྙན་ཐུང་བླུག་ཡ་ཡིན། མང་དྲགས་བླུག་གི་ཡིན་ར། བེ་བི་ཆོས་དབྱིངས་ཀྱི་བརྙན་ཐུང་། ང་ཚོ་ནང་མི་གསུམ་གྱི་བརྙན་ཐུང་། ང་ཚོ་གསུམ་འཚོ་བ་ག་འདྲ་བྱས་ནས་སྐྱེལ་བསྡད་ཀྱི་ཡོད་མི་ཚང་མ་ཡིས་མཐོང་གི་ཡོད་ར། ཨོ་ཡ་ཟེར། ད་ཐུགས་རྗེ་གནང་། བསྟན་འཛིན་ཆོས་དབྱིངས་ཀྱི་དེ་ཁ་པར་འདི་བཞག་ས་དེ་ཁོ་ཁྱི་ས། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ།